སྒོ་ང་གཅིག་པུ་ནང་ལ་སླེབས་པའི་དུས། སེམས་ནང་ལ་འཚབ་འཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྒྱུ་བསམ་བློ་ཅིག་བཏང་དུས། ཁྱོད་ཀྱི་ཞལ་རས་དེ་སེམས་ལ་ཡང་ཡང་འཁོར། ཕལ་ཆེར་ཁྱོད་རྒྱུན་རིང་མ་ཐུག་པའི་ཆེད་མེད་འགྲོ། ཡང་མིན་ན་ང་གཉིས། སྙིང་རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་ཤེས་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོའི་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། Hello guys, ཚང་མར་བཀྲ་ཤིས་བདེ་ལེགས། Welcome back to our YouTube channel. YouTube channel མིང་ལ་Tibetan Sister ལབ་རེད། ཚང་མ་མཁྱེན་སྲིད་པ་རེད། ཨ་ནི་ཁྱོད་རང་ཚོ་ཚང་མ་7K་ལོངས་འགྲོ་འདུག་མུ་མཐུད་རྒྱབ་སྐྱོར་ཡག་པོ་གནང་། ཁྱོད་རང་ཚོ་ཤུགས་ཡག་པོ་ཡག་རེ་བྱེད། ཁྱེད་ཚོ་གི་7K་མགྱོགས་པོ་ལོངས་ན་ང་རང་ཚོའི་བརྙན་ཐུང་ག་རེ་ནས་བསྟན་ལ་ང་རང་ཚོ་རེ་བ་ཡོད། ད་རིང་ཉི་མ་དེ་འདི་རེད། ད་རིང་ང་རུམ་འདི་ཚོ་གཙང་མ་བཟོས། གད་རྒྱབ། ང་རང་རུམ་ཚོ་སྒོ་ལྕགས་རྒྱབ་ཏུ་ཕྱིན་པ་དེ་གཙང་མ་གཙང་མ་བཟོས་པ། ད་སྤུ་གུ་སློབ་གྲྭ་ནས་གུང་སེང་སླེབས་འགྲོ་འདུག་ཡ། ཨ་ནི་དེ་རིང་ང་ཚོ་རུམ་གཙང་མ་བཟོས། ང་རང་རུམ་གཙང་མ་བཟོས། ད་དེ་ང་དུག་ལོག་སྟབས་ཚིགས་རྒྱག་ལུང་པ་ཁང་ང་ཁོང་གསུམ་སོང་ཡོད་ར། དུག་ལོག་ཡོད་ཡོད་བཀྲུ་ཡ་ཆེ་ཡོད། ཨ་ནི་ཁང་པ་བཟོ་བ་ཆུ་བེད་དཔེ་དཀའ་ལས་འདུག་ཡོང་བྱེད་ཀྱི་ལ་ཡིན། ཁྱོད་རང་ཚོ་མུ་མཐུད་ནས་རྒྱབ་སྐྱོར་ཡག་པོ་གནང་རོགས་གནང་། ད་འདིར་དཔེ་ཡག་པོ་གནང་གི་འདུག་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་། 7K་ལོངས་འགྲོ་འདུག་ང་ཚོ་ཡ། འོ་འདི་7K་མགྱོགས་པོ་བྱས་ལ་རེ་བ་ཡོད། ཨ་ནི་ག་ལ་འོ་བསམ་སོང་ན་ཡ། ཁ་སང་ནི་ང་ཚོ་གནམ་གཤིས་སྙིང་རྗེ། གནམ་གཤིས་སྡུག་དྲགས་མི་ཡིན་ཚོ་ཤ་སྐམ་ཡོད། ཤ་སྐམ་ཡོད་ཕོན་ཡོད་ལི་འདུག་ང་ཚོ་ལྡི་ལི་ནས་པས་ང་རང་ཚོ་གི་ཨོ་ཊོ་བྱེད་ཡོད་སྙིང་རྗེ། ད་ང་ཚོ་ཀྲོ་ནི་བ་ཡ་ལེ་ར། ཀྲོ་ནི་ཨང་ཀལ་དང་བ་བུ་ཅི་ལེན་ཚོ་ཡ། ནན་དི་ལེན་ཚོ་ཁོང་ཚོས་ཀྱི་ཕོན་ནས་སོང་ཤ་བཏང་རོགས་བྱེད་ལེ་དུས་ཡ། ད་ང་ཚོ་གནམ་གཤིས་སྡུག་དྲགས་ན་ང་ཚོ་ཤ་སྐམ་དེ་བཟོ་ཡ་རག་མ་སོང་། ཆར་པ་རྒྱག་དེ་ས་འོང་དེ་གི་ཡ། ད་ང་ཚོ་གནམ་གཤིས་ཡག་འགྲོ་སོང་། ད་ང་ཚོ་ཤ་སྐམ་བཟོ་བཞིན་པ་ཡིན། ང་ཚོ་ད་རིང་ནས་འགོ་བཙུགས་ཡིན། ང་ཚོའི་ཨོ་ཊོ་འདི་ཚོ་པུ་ར་ལྷག་མ་ལྷག་རྒྱུན་ཚང་མ་ང་ཚོ་བཏང་དགོས་ཡོད་ཁོང་ཚོ་ལ་ཡ། ང་ཚོ་ད་ལྟ་དེ་ཁ་ལ་འོ་རེད། ཚོང་ཁང་ད་ང་ཚོ་ནམ་ཞག་རྒྱུན་ནས་འོ་རེད། ཚོང་ཁང་ཧོལ་སེལ་སྤྲད་མཁན་དེ་ཞིག་ཡོད་ར། ཚོང་ཁང་བདག་པོ་དེ་ཚོ་ལ་སྤྲད་ཅིག་ང་ཚོ་ཅ་ལག་བཏང་དགོས་ར། ད་ཁོང་ཚོ་བཏང་རྒྱུ་དེ་ཚོ་གང་ཚ་མི་ཚོང་ཁང་བདག་པོ་ཚང་མ་ཅ་ལག་རྫོགས་ཚར་ཞེ་ཡ། ང་ཚོ་ལ་ད་བསྐུར་ཤོག་བསྐུར་ད་བསྐུར་ད་ལེ། ད་ང་ཚོ་ཁ་སང་ནས་ཧབ་ཏ་གཅིག་པུ་ར་ཆར་པ་འགྲོ་རྒྱག་ཅིག་སྙིང་རྗེ། གཞིས་ཆགས་མི་དེ་ཚོ་བས་ཁྱོད་ཚོ་ལ་ཤ་སྐམ་ཡོད་ཡོད་ལ་ཉོ་ཡ་མང་པོ་སླེབས་སོང་ཡ། ཡོད་མ་རེད་ཧོན་དེ་དུས་ད་ང་ཚོ་འགོ་བཙུགས་ཡིན། ཤ་སྐམ་ཨེ་ཝེ་ལེ་བལ་ཡོད་ད། ད་ང་ཚོ་ད་རིང་ནས་འདིར་ད་བེ་ཊི་རི་བླུག་རྒྱུ་གཟུགས་པོ་ན་ཡ། ཡ་ཡ་རྒྱུག་རྒྱུག་མ་མ་རྒྱུག་རྒྱུག་ཁ་སང་ང་ཚོ་བསྡད་དེ་ད་གནམ་གཤིས་ཆར་པ་ཡག་པོ་རེས་ཀ་ར་ར་སི་ར། རེས་ཀ་ར་ར་སི། ཨ་ནི་བི་ཌིའོ་བས་ཡག་པོ་བཟོ་ཡ་ར་སི་ཡ། ད་ང་ཚོ་ད་རིང་ལས་ཀ་འགོ་བཙུགས་ར། ཤ་སྐམ་ཤ་ལུ་རྒྱག་ཤ་བསྡུས་ལས་ཡག་བེ་ཊི་རི་བླུག་ས་ཡིན་ངེས་ཅན་བཏང་གི་རེད། ད་ང་ཚོ་གཞིས་ཆགས་མི་བཏང་གི་འགྲོ་ཡོད་ན་ར། ཨ་ནི་ང་ཚོ་ཤ་སྐམ་ཨེ་ཝེ་ལེ་བལ་ཡོད་ད། ཨ་ནི་ལུང་པ་ང་རང་ཚོ་སབ་སི་ཀ་རའི་བར་ཚང་མ་ལ་ལབ་ཡིན་ར། ཨ་ནི་ང་ཚོ་ཤ་སྐམ་ཨེ་ཝེ་ལེ་བལ་ཡོད། ག་དུས་མངགས་མངགས་རེད། ཨ་ནི་Tibetan Sister ལ་ཀོན་ཊེག་བྱེད་ན་འགྲིག་གི་རེད། ཡང་མིན་ན་ཁ་པར་ཨང་གྲངས་ནམ་བར་ཡོད་མཁན་དེ་ཚོ་ཁ་པར་ཨང་གྲངས་ལ་ཕོན་བཏང་ན་འགྲིག་གི་རེད། འོན་ཏེ་ལ་ངས་སྤྲོད། ངས་མ་རྩ་ལོ། ཕོན་བཏང་ནས་ངས་མ་རྩ་ལོ། ཁ་པར་ཨང་གྲངས་ངས་སྤྲད་ཡོད། ངས་མ་རྩ་རོགས་གྱིས། ཤ་ཨོ་ཊོ་ཡག་པོ་སྤྲད་རོགས་གྱིས་ལ། འོན་ཏེ་ལ་ཡིན། ཁ་ལ་འོ་ད་ཞིམ་པ། ཨ་ནི་འདི་རེད་ས། ད་རིང་ངོ་ཅི་རེད། ཁ་སང་ནས་ང་ཚོ་ཁ་ལ་འོ་རེད། ཏིས་ད་ཁ་སང་ནས་ང་ཚོ་ཁ་ལ་འོ་རེད། ཆར་པ་རྒྱབ། ང་ཚོ་ལས་ཀ་བེ་ཏིས་ག་ར་ཤ་དེ་སི་མེན་བཟོ་ཡ་དེ་ལས་ཀ་དུས་ཨ་ནི་ང་རང་ཚོ་བེ་བརྙན་ཐུང་དཔེ་ཡག་པོ་མུ་མཐུད་ནས་བཟོས་ཐུབ་སོང་ཡ། ཁ་ཅིག་ལ་ཞེ་པ་ང་ཚོ་ཤ་དེ་ཨ་ནི་ང་རང་ཚོ་ལས་ཀ་དུས་བྱེད་དུས་སྐབས་སུ་ཡང་ང་རང་ཚོ་ད་མཚམས་མཚམས་ཁ་ལག་ཟ་ཡ་དུས་ཚོད་རེད་མི་འདུག་དགོང་དག་མཚན་ཆུ་ཚོད་11 12ང་ཚོ་པཱ་ལགས་སྙིང་རྗེ་པཱ་ལགས་སྐད་རྒྱག་ང་ཚོ་མི་ཏིས་ཁྲེབ་ཏོ་ཡོད་ད་ཡ། ཇི་མར་ད་དེ་དེ་ཡ་མཚམས་མཚམས་ཏིས་རེས་ཞུ་ཡ་པཱ་ལགས། ད་ལང་བས་ཅི་བས་ལེ་ར་ཤ་སྐམ་སྐམ་ཏོབ་ལེ་ལོ་མི་འདུག་མོ་ཡི་ཟོས་ས་ན་ཡང་ཚ་བོ་དེ་གྲང་མོ་ཆགས་ཡང་ཡག་པོ་བྱས་ནས་པེག་བྱས་པེག་བྱས་ནས་ཁ་ཕྱེ་ཁ་ཕྱེ་ནས་རྒྱབ་པར་སལ་བཏང་ངེས་དེ་ཚོ་པར་སལ་བཏང་ཆོག་གོ་ར། དེ་ད་ང་ཚོ་ད་རིང་ནས་བི་ཟི་རེད། བརྙན་ཐུང་བེ་ཏིས་ཏིས་ད་ང་རང་ཚོ་ད་རིང་ནས། ད་རིང་ནས་འགོ་བཙུགས་ཀྱིན། ཨ་ནི་ཤ་སྐམ་ཨེ་ཝེ་ལེ་བལ་ཡོད། ཨ་ནི་བརྙན་ཐུང་བེ་ད་ང་ཚོ་ཁ་སང་བརྙན་པ་རོ་ནི་བཟོས་ཐུབ་མི་འདུག་ད་ད་ལྟ་ད་དུས་ང་ཚོ་ཤ་སྐམ་བཟོས་ན་བེ་ད་དུས་མུ་མཐུད་ནས་ང་རང་ཚོ་བརྙན་ཐུང་བཟོ་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་ཨོ་ལོང་ཚོ་ག་ཚོད་ངོ་ལ་ད་དེ། ཀོ་ཧྥི། ཀོ་ཧྥི་དེ་ང་ཨིན་དེ་བྱས་ནས་ཁ་ལ་འོ་རེད། གྷི་རིན་ལ་འོ་རེད། ད་ཁ་ལ་འོ་རེད། དེ་གྷི་རིན་ལ་འོ་མ་ར་ཨིན་དེ་ཀྲུ་ཀྲུ་བཏང་ར། ཀོ་ཧྥི་དེ་ཀ་ལར་ཡག་པོ་དེ་ར། ཨ་ནི་བཏུང་གི་ར། ཀོ་ཧྥི་དེ་འདི་ག་རེ་ཁེ་ཕན་འདུག་ལ་བས། ཁ་ཤས་ང་ཚོ་ཨིན་དེ་ད་ར་འགྲོ་ཅིག་ཡ། ད་ར་མེ་ཤིན་འགྲོ་ཅིག་ཨིན་དེ་ཅིག་ཏོ་ཡ། འོན་ཏེ་འགྲོ་ཞིག་ན་འོན་ཏེ་དར་དེ་ན་ར་ཁོ་ཚོ་གི་ཀོ་ཧྥི་གི་ཁག་ཏེ་ཅིག་ཡ། ཁག་ཏེ་དེ་ཞེ་དྲག་ཁ་ཡི་མི་འདུག་ཉུང་ང་ལི་དུ་ཡ། ང་ཚོ་ཨིན་དེ་ཏོ་ཀོ་ཧྥི་བླུག་ཀོ་ཧྥི་ཐུར་མ་གཅིག་བླུག་ཨ་ནི་ཆུ་ཚ་བླུག་དུས་ཨ་ནི་བཏུང་གི་ཡ། འོ་འདི་ལ་ཁག་ཏི་བྲོ་བ་ཡོད་ལི་དུ་ཡ། ཨེ་འདི་ཕྱིན་བཏུང་ན་ནི་ཁག་ཏི་ཞེ་དྲག་སླེབས་མི་འདུག་ང་ད་བྷི་ལེག་ཀོ་ཧྥི། ང་ཡ་བྷི་ལེག་ཀོ་ཧྥི་མང་ཤོས་བཏུང་གི་ཡོད་ཡ། ཆུ་ནང་གྷི་རིན་ཊི་དེང་སང་ངས་ཡོད། གྷི་རིན་ཊི་མ་བཏུང་ན་འོ་ར་ཨོ་སི་འགྲོ། ལོ་གཅིག་ལོ་གཅིག་ལ་ཟླ་བ་བདུན་བརྒྱད་འགྲོ་གྷི་རིན་ཊི་མ་བཏུང་ཡ། ད་ང་ཀོ་ཧྥི་བཏུང་གི་ཡོད། ཀོ་ཧྥི་བཏུང་གི་ཡོད། ང་ཡ་ང་ཏིས་དངོས་གནས་རེད་ད་ཝེཊ་ལོས་བྱེད་མཁན་འགྲོ་བཞིན་ཡོད་ན་ར། འོ་འདི་མེན་ཊེན་ཡག་པོ་བྱེད་ན། ཕར་ཕྱོགས་མི་དེ་བས་སེམས་ཤུགས་སྐྱེས་ནས་བྱེད་མཁན་འགྲོ་ཡ་ཞིག་འོ་འདི་ད་ང་ཡག་པོ་བྱེད། ང་རང་སྐྱིད་རོགས་ཧང་སང་ཡག་པོ་བྱེད་ཡོད། དེ་ལ་པོ་ཡོད། ང་རང་དུས་ཚོད་པོ་འགོར་ཡོད་ཡ། ང་ཚོ་མོ་ང་ལྟ་ནས་ནི་མོ་མོ་ཊི་ཝེ་ཊི་ཡོད་ཆར། ད་མོ་པའི་ཀི་ལོ་7་ཆགས་ཡོད་ད། ད་ལྟ་ཀི་ལོ་50་ཟིན་ཡིན་ས། ངའི་ཝེཊ་ལོས་མགྱོགས་པོ་ལ། ད་མོ་ད་ར་ད་ཡར་འགྲོ་ག་དེ་ཡར་འགྲོ་ག་ཀི་ལོ་ཆག་སི་ཊར་བྱེད་ཟེར་ད། འདི་ནས་ཡར་འགྲོ་ག་ཁ་སང་། ཡར་འགྲོ་ག་ཁ་སང་ཉི་མ་གཉིས་གསུམ་ཟེར་ཡ་ཁ་ལག་ཏིས་ཉོས་དུས་གཅིག་ཟ་ཟེར་ཡ། ཨ་ནི་འདི་ང་ཚོ་པི་ལིགས་ཀྱི་ཨེ་པལ་སའི་ཌར་རོ་ཅོར་འོ་འདི་ཡོད་ཡག་པོ་འཐུང་ནོ་ཡོད་བེ་ནི་ཕིཊ་འདུག་ད་ང་ཚོ་མ་ཤེས་མེད་ཡོད་ཡག་པོ། འོ་འདི་བཏུང་ཨེ་འདི་བྱས་ན་ཨ་ཏྲ་ཤུ་མ་མོ་ཡག་འགྲོ་ད་ཝེཊ་ལོས་བྱེད་འདུག་ད་མེན་ཊེན་བྱེད་འདུག་ད་ར་ད་ཨ་ཏྲ་ཤུ་མ་པི་བྱེད་ཡར་ད་ད་དེ་མིག་ལྟ་མི་དགུན་ཁ་ཚོང་གི་ར་ཁོ་ཚོ་ཡི་གེ་ཡར་འགྲོ་གི་ང་ཚོ་མི་ད་དེར་ཡར་འགྲོ་ག་དང་ཨ་ཏྲ་ཤུ་མ་ཁོ་ཡི་སྐམ་པོ་རྐང་རྐང་ཆེར་ད་ལོ་ངས་ཏིང་གི་ཏིང་གི་བྱེད་འོ་འདི་འདི་ལ་ད་ང་ཚོ། ང་འགྲོ་ཡིན་ན་ཡང་ཨོ་ལུང་ཀྲུ་ལ་དངུལ་ནོ་ཨོ་ལུང་ཀྲུ་ཨོ་ལུང་ཀྲུ་ཨོ་ལུང་ཀྲུ་ང་སྐམ་པོ་ཟས་པས་ཡ་མོ་ད་སྐམ་དྲགས་ཤག་མོ་འགྲོ་སྐམ་པོ་ཟས་མེད། ད་མོ་འགྲིག་མོ་རང་པ་ཡ་འགྲིག་ད་ཡ། ང་ད་རྫུན་མ་ཞིག་མེད། ཨ་ཅེ་སྐམ་པོ་ཟས་མེད། ད་ཀི་ལོ་62་ནས་ཀི་ལོ་55་ཆགས་སོང་། ད་ང་ཟླ་བ་གསུམ་འགྲོ་དུས་ཡ་ཟླ་བ་གསུམ་ན་ཀི་ལོ་55་ཆགས་སོང་། ད་ཀི་ལོ་50་མིན་ན་48་བར་དུ་ཊར་གེཊ་ཡོད་ཡ། 48་བར་དུ་ད་ང་འདི་འགོར་གི་རེད་བསམ། ད་འདོད་ང་ཟླ་བ་ལྔ་ད་ཨ་རམ་འགོར་གི་རེད་བསམ། སྤྱི་ཟླ་12་བར་དུ་ང་སག་སེས་ཆགས་རེད་བསམ་གི་འདུག་ཡ། ང་སྤྱི་ཟླ་12་ལ་ཁྱེད་ཚོ་ལ་ཡ་དེ་མགྱོགས་པོ་བཤད་རེ་བ་ཡོད། ང་ག་འདི་ང་ཚོས་ཝེཊ་ལོས་བྱས་ན་ཁྱོད་ཚོ་སྨྱོན་པ་ཆགས་ཡོད་ད། ཏིས་ད་ཡང་ཏིས་དཀའ་ལས་ཡོད་ད་ཡང་ང་ལ་ང་ཡིན་ནི་ཡོད་དཀའ་ལས་ཞུ་སོང་འདི་ལས་ཡ། དང་པོ་མ་ས་ལས་ཤེས་ཡ་མ་རེད། དཀའ་ལས་དེ་འདྲ་ཞིག་ཡོད་མ་རེད། ང་ཡོད་དཀའ་ལས་ད་ང་ཚོ་མོ་ཡ་ང་ཚོ་མོ་ཡིན་འདི་ལས་ཡ། ནས་ང་རེ་སག་སེས་ཆགས་སོང་ཡ། ད་ང་ར་འདི་ངས་ནི་སྤུ་གུ་སྐྱེས་ཡོད་དུས་ང་ཕྱུ་པ་འཛུགས་ཁྱོད་ར་ཡོད་ཀྱ་ཁྱོད་ད་ང་ད་ལྟ་ངའི་ཕྱུ་པ་འཛུགས་ཁྱོད་ད་ང་ཕྱུ་པ་ཁྱོད་ར་ལུག་ལུག་རུ་ཡ་ཏིས། འོ་ནི་གོས་ཐུང་ལོ་གྱོན་ནས་འདི་ངས་ནི་ང་ལ་ཨོ་ལུང་ཏུང་འཛུལ་རྒྱག་པ་ཡ་དེ་ཁོ་ཚོ་གོས་ཐུང་ང་ལ་བྲིས་ར། དེ་ང་ཏིས་སྐམ་པོ་ཡོད་ད། ཁོ་ཚོ་གོས་ཐུང་ང་གྱོན་གི་ར་ང་ལ་ཏག་ཏག་འགྲོ་བྱིས་ར། ད་ལྟ་ང་ར་འོ་ཚོ་གོས་ཐུང་འཛུལ་ཁྱོད་ར་གོས་ཐུང་འཛུལ་གི་ཡོད་ཁྱད་པར་འགྲོ་གི་རྒྱག་པ་ཡོད་ལ་ད་ད་ལྟ་ཡང་བཀག་དེ་དུས་ང་ཏིས་སྐམ་པོ་ཡོད་ས། ཏིས་རྒྱག་པ་ཡོད་ལ་ཡ་ཅག་ཁོ་ཚོ་གོས་ཐུང་ང་ལ་བྲིས་ར། ཁོ་ཚོ་ཏིས་རྒྱག་པ་ཡོད། ཁོ་ཚོ་ལ་ཏིས་ང་སྐམ་པ་ཡོད་ཡེ། ད་ཁ་ཡ་མ་རེད་ཨ། ངོ་གོས་ཐུང་ད་ལྟ་དེ་སྐེད་པ་དེ་འདི་ག་སྤུ་ར་ལུས་ཆེ་འདུག་འདི་ག་ལུས་ཆེ་འདུག་སྐད་ཨ་མ་སྐད་ང་ཧང་སང་སུ་ཡ། ད་འོ་འདི་ང་ཡི་ངོ་རྫུན་མ་ཤི་མེད། ཝེཊ་ལོས་ཡ་སོ་སོ་འགྲམ་ལ་གཅིག་བྱེད་ཉེན་ཡོད་ན་ཡ། སོ་སོ་ད་ཝེཊ་ལོས་བྱེད་ཀྱི་ཡིན་ལ་ཀོན་ཕི་ཌེན་ཡོད་ཅོག་ད། ད་དེ་རིང་ཉི་མ་གཅིག་བྱེད་སང་ཉིན་བྱེད་མེད་ཨ་ནི་ཡོང་མི་འདུག་འོ་ནི་ལ་ཡ་ཀོན་ཕི་ཌེན་སི་ཡོད་བྱེད་མི་འདུག་སྐད་ཆ་ཁོ་རང་མ་ལབ། ཝེཊ་ལོས་ག་བྱེད་ཁྱོད་སོ་སོ་ལོས་བཤད་རེ་བ་ཡོད་ཁྱེད་ཚོ་ལ་ལོ། ཝེཊ་ལོས་བྱེད་ཉེན་ཡོད་ན་ཨེ་པལ་སའི་ཌར་འདི་བཏུང་ཡོད་ཡག་ད་ལྟ་མ་ལབ་མེད་ཅེས་ཁྱོད་ལ་ད་མ་སྙིང་རྗེ་ཁ་ཤས་སྐད་ཆ་དྲིས་ཤིག་ང་ལ་འོ་ལོ། ཨེ་པལ་སའི་ཌར་འདི་ཡག་པོ་འདོད་ཡག་པོ་དཔེ་འདུག་འདི་གྲོད་ཁོག་སྟོང་པ་ལ་གང་མང་མང་འཐུང་ཡ་ཡ། སྐད་ཆ་ལ་ལན་བཏང་ཚོ། ད་ལྟ་དེ་རྒྱ་གར་ནང་ལོགས་ལ་འོར་ད་ར་རྒྱ་གར་ནང་ལོགས་ལ་ང་རང་ཚོ་གི་ལ་དྭགས་ནས་ལ་དྭགས་དང་ཨ་ནི་ཨ་རུ་ན་ཅལ་སའིཌ་དང་ཚང་མ་ལ་ང་ཚོ་གི་སྒང་ཏོག་སི་ཀིམ་ཚང་མ་སའིཌ་ལ་ང་ཚོ་གི་ང་རང་ཚོ་ཤ་སྐམ་འདི་ང་ཚོ་གི་བཏང་གོ་རེད། ཨ་ནི་དུས་ཚོད་གལ་སྲིད་ང་རང་ཚོ་མོན་གྷོ་འགྲོ་དང་ཨིན་དེ་སའུ་ཐ་སའིཌ་དང་ཨིན་ནི་ཡར་བཏང་དུས་སྐབས་སུ་ཉི་མ་བདུན་འགོར་གི་འདུག་ར། ཉི་མ་དྲུག་མང་ཤོས་འགོར་གི་འདུག་ཨ་ནི་སྒང་ཏོག་དང་ལ་དྭགས་དེ་ནས་བཏང་ན་ང་ཚོ་ཉི་མ་བརྒྱད་དགུ་ཙམ་ཡ་མེག་སི་མམ་ཨིན་དེ་འགྲོ་འགོར་གི་འདུག་ར། ཨ་ནི་ང་ཚོ་འོ་ཡིན་དེ་ཁ་ལག་རེད། ལ་དྭགས་དང་སྒང་ཏོག་སི་ཀིམ་དང་ཚང་མ་ལ་ང་ཚོ་དེ་བཏང་གི་ཡོད། ཤ་སྐམ་འོ་འདི་ལ་ངས་བྲོས་ར། ཨ་ནི་འོ་ཡིན་དེ་ཨ་ནི་ད་རིང་ང་ཚོ་ཐེངས་ཀྱི་ཐེངས་ཀྱི་བྱེད་དགོས་དགོང་དག་ཟིན་ནས་སྤུ་གུ་ལེན་ནས་ཨ་ནི་ཕ་དགོན་པ་འདི་ནས་འགྲོ་བསམ་ས་ཉིན་མང་པོ་འགྲོ། ད་ག་དགོན་པ་རུ་ག་ལ་ཡང་མི་ཕྱི་གི་འགྲོ་ཡ་དུ་བསམ་གི་ལ། མ་རེད་མ་རེད། ཨ་ལོ་དགོན་པ་ཁྱིམ་ཁ་ང་ཚོ་དེ་ཀེམ་ཞུ་བ་ལ་ད་ག་ལ་རེད། སྐྱིད་ཤོད་འགྲོ་ཡིན་ན་ང་ཚོ་ཨོ་རི་ས་འགྲོ་ལ་ཡ་སྐྱིད་ཤོད་འགྲོ་ཡིན་ན་ད་སོ་སོ་ད་བེད་ཁོ་ར་སྣང་བ་ཡང་ཧེང་ཨའུཊ་འགྲོ་ཆ་སྐྱིད་པོ་འགྲོ་ས་ཆ་བིའུ་ཡག་པོ་འགྲོ་དང་ཨིན་དེ་དེ་ཀེམ་ཞུ་ཡ་ད་ལྟ་དེ་ཀེམ་ཞུ་བ་ལ་ང་ཚོ་ལོ་ཊས་བིའུ་ལ་འགྲམ་ལ་ཡ་དེ་ཅིག་ཡོད་ཟ་ཁང་ཅིག་ཡོད། ཨ་ཅག་དང་ཅོ་ཞུ་ཡོད་རེད། འོ་དེ་ཨ་ལུ་མོག་མོག་འགྲོ་ཨ་ལུ་ཅིས་མོག་མོག་འགྲོ་དང་ཨིན་དེ་ཏོག་ཏོག་ཀེ་ཧྥེ་དེ་ཡོད་ཞིམ་པོ་བྲིས། འོ་དེ་ཕ་སེ་ན་ང་ཚོ་ཁ་ལོ་རེད་ཀེ་ཧྥེ་ཡོད་ར། ཀེ་ཧྥེ་དེ་ལ་པི་ཙ་ཡག་པོ་རེད། ད་དགོང་དག་སྤུ་གུ་ཁྲིད་འགྲོ་བསམ་ས་ཨ་ནི་སྟོན་གྱི་སྟོན་གྱི་བྱེད་དགོས་ལ། མང་པོ་མཐོང་ཡོད་མ་རེད། མི་ཁྲེབ་ཏོ་ཚ་བོ་འདའ་སྤུ་ཕོ་ས་བུ་ཁྲེབ་ཏོ་འདའ་འོན་འདའ། ད་ང་ཚོ་དེ་རིང་སྤུ་གུ་ཚོ་ཡ་སློབ་གྲྭ་ནས་ཡ་ཁ་ཐུག་རྗེ་རང་ལ་ཁྲིད་ནས་སྙིང་རྗེ་སྒྲིག་ཆས་འཇུ་རྒྱབ་མེད། ཡ་ནང་ལ་འགྲོ་ཁྲིད་ར་ཡ་སྒྲིག་ཆས་འཇུ་རྒྱབ་མ་ལས་ཅ་སིང་པོ་དང་པེ་ཊོལ་པེ་ཊོལ་ར་འགྲོ་དང་། ཨ་ཡོ་འོ་དེ་ཡ་ད་ཌའི་རེག་སློབ་གྲྭ་ནས་ཡ་ཁ་ཐུག་རྗེ་རང་ལ་ཁྲིད་ལས་ཀེ་ཧྥེ་ལ་ཡ་ང་ཚོ་ད་རིང་ཕ་ལ་འགྲོ་ཕ་བན་རེ་སྒོ་རྒྱབ་ཤེ་ཡ་ཨ་ངོ་འདི་ཀེ་ཧྥེ་ལས་ཀེ་ཧྥེ་སྐད་གྲགས་ཚ་བོ་བྱེད་རེད། བདེ་བ་ཀེ་ཧྥེ་ལས་རེད་ཡ། ཡང་ག་རེ་ཀེ་ཧྥེ་མིང་གཞན་པ་ཡིན་བསམ་ས་ཡང་སྦྱིན་བདག་དེ་ཅོ་བདེ་བ་ལས་རེད་ཡ། ཀེ་ཧྥེ་སྐད་གྲགས་ཚ་བོ་ཞིག་འོ་འདིར་ཁྲིད་ནས་ཨ་ནི་འདི་ཚོ་གི་བིའུ་འདི་ཚོ་དཔེ་སྙིང་རྗེ་མོ་རེད་ད། མཚོ་མཐའ་ལ་ཡ་མཚོ་དཀྱིལ་ལ་གུ་རུ་བཞེངས་ཡོད་རེད། གུ་རུ་ར་གུ་རུ་བཞེངས་ཡོད་རེད། ཨ་ནི་མཐའ་པུ་ར་མཚོ་ཆགས་ས། དཔེ་སྙིང་རྗེ་མོ་བིའུ་དེ་ཚོ་ཡ་ཡོད། སྙིང་རྗེ་མོ་ཁྱེད་ཚོར་སྟོན་སྟོན་བྱེད་གོ། ན་དེ་ན་ལའིཀ་མང་སྤྲད་ལོ་ང་ལ། སྤུ་གུ་འདི་ལྟ་ལྟ་ལྟ་སྟེ། སྤུ་གུ་འདི་རེད་ལས་ད་ང་ཚོ་རི་རྒྱུད་ལ། ད་འདི་རི་རྒྱུད་འདི་སྔོན་མ་འདི་བཟོ་སྐྱོར་ས། རོང་ཚན་སྒམ་པོ། རོང་ཚན་སྒམ་པོ་མར་ལྟ་བས་ཨ་ནི་ཚེ་སྒྲོལ་མ་དང་། ཚེ་སྒྲོལ་མ་དང་ཚེ་རིང་དེ་འདྲ་རེད་མོ་ཡང་ཙམ་ང་ཚོ་ཅི། མོ་ཁྱེད། ང་ཚོ་མོ་མོར་ཡིན་ཁྱེད་ང་ཚོ་མོ་མོ་གྲོངས་ཚར་ཡ། མོ་མོ་ཡང་ཙམ་ཟེར་རྒྱུ་རེད་འདི་པུ་ར་བསྡད་ད། མར་ལྟ། འདི་མར་ལྟ། མི་ཚེ་འདི་སྐྱིད་པོ་ཡོད་རེད་ཚང་མས་ང་ལ་ལབ་སོང་། ཡིན་ནའི་སེམས་ནང་གི་དཀའ་ངལ་ཚང་མ་བཤད་ས་མེད་པ་ལྷག་སོང་། དུས་ཚོད་འདི་ཁྱད་མཚར་ཅིག་ལ་ང་གཉིས་སྐད་ཆ་མེད་པའི་ལན་འདི་ང་ལ་འགྲིག་གི། ལས་སླ་པོ་ཆེན་མོ་ཅིག་ལ་སླེབས་ནས་ ནི་གོ་པེ་ཞུ་ཨ། ནི་གོ་པེ་ར་མཚམས་མཚམས་བོ་ཊིང་བཏང་ར་ཁ་ནས་བོ་ཊིང་བཏང་ར་དེ་ལ་བོ་ཊིང་སི་ཊོབ་བྱེད་ར་ཁོང་ཚོ་དེ་ནས་ཨོ་ཌར་སྤྲད་དུ་ཡ། དེ་ནས་ཡ་དེ་ནས་ཏིས་ཏ། སྐད་ཆ་དེ་དེ་བོ་དྷི་ཀེ་ཧྥེ། བོ་དྷི་ཀེ་ཧྥེ་ལ་བྱེད་དང་དེ་ནས་ཁོ་ར་ཡུལ་དུ་རེད། ཤིང་ཏོག་དུ་ར་དེ་ནས། ནས་ཡུལ་དུ་ཤིང་ཏོག་དང་། ནང་མི་མང་པོ་ཡོད་ར་ཡ། ང་ཚོ་པཱ་ལགས་དང་ཨ་ནེ་ཞིག་གི་མི་འབོར་འདི་འདྲ་མང་པོ་ཡོད་ར་ད། འོ་ཅི་ནི་ད་ང་ཚོ་སྐྱེ་པོ་ར་དེ་ང་ཚོ་སྐྱེ་པོ་ཡོད་ར། ཨ་འདི་རླུང་རྟ་རླུང་རྟ་རླུང་རྟ། སྤྱིར་བཏང་ནས་དེ་ལི་ར། པོའིན་ཊི་ར་བིའུ་པོའིན་ཊི་འདི་དང་ཕ་སའིཌ་ལ་གཅིག་ཡོད། འོན་ཏེ་སྒོ་རྒྱག་ཤག་འོན་ཏེ་ཀིམ་ཏོ་ཁ་ཤས་འགྲོ་རེད་ཤག་སྤུ་གུ་འགྲོ་བསྡད་ས་དང་ཚང་མ་དཔེ་སྐྱིད་པོ་འདུག་ ཀེ་ཧྥེ་ད་ཚང་མ་འདི་བསྡད་བསྡད་འདུག་དེ། ང་ཚོ་སྤུ་གུ་འདི་མང་པོ་འདྲ་དེ་ག་འདི་དེ་ཚང་མ་སྐྱིད་པོ་འདུག་ཨ། ཚང་མ་སྐྱིད་པོ་འདུག་སྣང་མཛེས་སྐྱིད་པོ་འདུག་ནོ་ཨན་དང་ཡུལ་ཚོ་སྐྱིད་པོ་འདུག་ཁ་ཨ་ནི་ཁ་ནི་ལ་དང་ཁ་ནི་ལ་ཤིང་ནས། ང་ཚོ་དེ་རྗེ་རང་ནས་བིའུ་སྙིང་རྗེ་ཤོས་དང་འདི་ར། དེ་ག་འདི་སྙིང་རྗེ་མོ་དེ། སྙིང་རྗེ་ད་ཁ་ཚ་ཡ་ཨ་ལི་མོ། སྤུ་གུ་ལ་སི་ཊོ་བེ་རི་ཤ་དང་། མོ་ངོ་ཤེས་ན་ལ་ལ་ནམ་རྒྱུན་ཏིས་སྙིང་རྗེ་མོ་དེ་ལ་ནམ་རྒྱུན་རྡོ་ཉུང་མ་དེ་ལ། ད་ཚ་སོ་ད་ཟི་ལོ་དེ་ཡ་འདྲ་ཞིམ་པོ་ཞིམ་ཟེ། ཨ་མ། ག་ཟེ། ཞིམ་དྲགས་འདུག་ཨ་ལུ་ཁ་ལི་ཞིམ་དྲགས་འདུག་ཨོ་ད་ང་ཚོ་དེ་དེ་རིང་རྗེ་རང་ལ་སླེབས་རྒྱུན་རིང་པོ་ཕྱིན་རྗེ་རང་སླེབས་ར། ཨ་ནི་སི་པེ་ཤལ་ད་དེ་རིང་པི་ཛ་ཟ་སླེབས་ཁྱོད་རེད། ད་སྤུ་གུ་སློབ་གྲྭ་འདྲ་རེད་ཡ་ཁྱེར་སླེབས་པ་པི་ཛ་ཟ་སླེབས་རེད། པི་ཛ་ཟ་ར་མ་ཟེར་བ་དེ་ཁ་ལོ་རེད། དེ་མི་འདུག་ལ་ལོག་མི་འདུག་ཟེར་ར། ཨ་ནི་དེ་ཟ་ཡི་ཁ་ལོ་རེད། ཤ་ཕ་ལེ་མ་རེད། ཨ་ལུ་ཕ་ལེ། ཨ་ལུ་ཕ་ལེ་ཟ་ཡི་ཡོད་ཞིམ་པོ་འདུག་དངོས་གནས་ཁོ་ར་ཨ་ལུ་ཕ་ལེ་ང་ཟ་ཡི་པ་བྲོ་བ་དཔེ་ཆེན་པོ་འདུག་མཉམ་དུ་འདི་ལ་ཁ་ལོ་རེད། སི་པན་ཞིག་འདུག་སི་པན་འདི་དཔེ་བྲོ་བ་འདུག་ཁ་ལོ་རེད། ང་ཚོ་ཝར་ཇིན་མོ་ཇི་ཏོ་ཏོ་ཡིན་པ། ཝར་ཇིན་མོ་ཇི་ཏོ་གཞིས་ཆགས་ནང་ལོགས་ལ་ཡོད་འདུག་ལོ་ཡ། ཝར་ཇིན་མོ་ཇི་ཏོ་ཏོ་ཡིན་ཞིམ་པོ་འདུག་ཐུགས་རྗེ་གནང་ལས་ཤག་ཨ་ནི་ཁ་ལོ་རེད། ང་ཚོ་ཇི་ལྟར་ཆེ་ན་ལ་སབ་སི་ཀ་རའིབ་ལའིཀ་ཤེ་ཡར་གང་མང་མང་བྱེད་རོགས་གྱིས། ཨ་ནི་ང་ཚོ་7K ལོང་ཡ་ལོང་མ་ལོང་དེ་ད་མི་མང་རྣམ་པ་ལག་པ་ལ་ཡོད་རེད། མི་མང་རྣམ་པ་བི་ཌིའོ་ལྟ་བ་དང་དང་དང་ན་བཏང་རོགས་གྱིས། མེ་སེ་ཇི་ཏིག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 ་ལ་ལས་རོགས་ཟེར་རོགས་གྱིས། ཐུགས་རྗེ་གནང་། ཚང་མ་ལ་བརྙན་ཐུང་འདི་དུས་ཚོད་འདི་འདྲ་ཞིག་སྟེང་བཏང་བ་ལ་ཐུགས་རྗེ་གནང་། ད་རིང་བརྙན་ཐུང་འདི་ག་རང་མཚམས་བཞག་ཡིན་ལ་ནེག་སི་ཊི་ཝི་ལོག་ལ་མཇལ་ཡོང་། མཇལ་ཡོང་།